Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པ་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཞུས་པའི་ལས་རིམ་འདི་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨུ་རུ་སུའི་སོག་རིགས་ནང་པ་གཙོས་པའི་ཆོས་ཞུ་བ་ཚོ་ལ་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་འབུམ་ཆོག་གནང་སྟེ་ཆོས་འབྲེལ་མཇུག་སྒྲིལ་གནང་བའི་གནས་ཚུལ་དང་། ད་ནང་བཞིན་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཀྱིས་བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་31པ་དེ་སྐོང་ཚོགས་གནང་བའི་གནས་ཚུལ་དང་། ཡང་ཨ་མི་རི་ཀ་དང་རྒྱ་ནག་གི་ཚོང་འབྲེལ་འཐབ་རྩོད་མུ་མཐུད་བྱེད་བཞིན་པ་དེ་ལ་མཇུག་འབྲས་ཤུགས་རྐྱེན་ཇི་ཡོང་སོགས་ཀྱི་སྐོར་ལ་གནས་ཚུལ་ཞུ་རྒྱུ་ཡོད་པ་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཨུ་རུ་སུའི་སོག་རིགས་ནང་པ་གཙོས་པའི་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོ་ལ་རྒྱུད་བླ་མ་དང་ལམ་གཙོ་རྣམ་གསུམ་གྱི་བཀའ་ཁྲིད་ཀྱི་ཆོས་འབྲེལ་གྱི་ཉིན་མཐའ་མ་དེ་ལ་ཆོས་ཞུ་བ་སེར་སྐྱ་མང་ཚོགས་ལ་དགེ་བ་སེམས་བསྐྱེད་ཀྱི་སྡོམ་པ་འབུམ་ཆོག་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཨུ་རུ་སུའི་དད་ལྡན་ཆོས་ཞུ་བས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ནང་གི་དད་ལྡན་པ་སྟོང་ཕྲག་དུ་མར་འདས་པའི་ཉིན་གྲངས་གསུམ་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོས་འབྲེལ་གསུང་ཆོས་བཀའ་དྲིན་བསྐྱངས་བཞིན་ཡོད་པའི་ཁྲོད་ཆོས་འབྲེལ་གྱི་ཉིན་མཐའ་མར་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་འབོགས་ཆོག་མཛད་སོང་། Приду к полному пробуждению. Желая освободить к Будде, Дхарме и Сангхе, стану я всегда обращаться за прибежищем. སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་མཁན་སྐྱེས་ཆེན་དམ་པ་ཚང་མས་སྟོང་ཉིད་ཀྱི་ལྟ་བས་གྲོགས་སུ་བྱས་པའི་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ལམ་ལ་ཕེབས་ཡོད་ཀྱང་། དེ་དག་དང་འབྲེལ་བའི་དོགས་སློང་དགག་བཞག་གནང་བའི་གཞུང་དེ་དག་ལ་ང་ཚོ་རྗེས་འཇུག་པ་ཚོས་ངེས་པར་དུ་སློབ་གཉེར་བྱ་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་གནང་སོང་བ་མ་ཟད། ད་ང་རང་ཚོ་རྗེས་འཇུག་གི་གདུལ་བྱ་ཚོའི་གཞུང་འདི་བལྟས་བྱས་འདུག་བསམ་བློ་བཏང་པ་ཡིན་ན། དཔེ་ཆ་དེ་ཚོའི་གྲས་དེ་ཅིག་ཆོས་ཚན་ཀློག་ཡག་བཟོ་བཞིན་པ་ཡིན་ན། རང་པའི་ཤེས་རབ་སྙིང་པོའི་བཟོ་འདྲ་བའི་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་བསགས་པ་ཡིན་ནའི་ད་ཆ་ཆེན་ཆ་ཆེན་ཞིག་རེད། ད་གཞུང་འདི་ཚོའི་གྲས་འདི་ཚར་རེ་རེ་ཀློག་ན་བློ་སྐྱེད་གསར་པ་རེ་རེ་ཡོང་ཡག་འདུག་ག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཀྱི་ཐུགས་མྱོང་དག་དཔེར་སྦྱར་གནང་བའི་ཐོག། གང་ལྟར་ད་ལོ་སྟོང་ཕྲག་རིང་ལ་ཡ། བསྟན་པ་བྱང་ནས་བྱང་དུ་དར་སོང་བ་ནང་བཞིན་བྱས་ནས་ཧོར་གྱི་ཡུལ་ཁག་དེ་ནས་མཁས་པའི་དབང་པོ་མང་པོ་བྱུང་ནས་ལེགས་བཤད་བརྩམས་བཞག་པ་ངས་ད་གིན་ཞུས་པ་ནང་བཞིན་རེད། ལེགས་བཤད་བརྩམས་བཞག་པ་ཞེ་དྲག་མང་པོ་རེད། ང་སློབ་གཉེར་རྒྱབ་པའི་ཁ་ཐུག་ལ། སོག་པོའི་མཁས་དབང་གིས་བྲིས་པའི་ཅིག་ཕར་ཕྱིན་སྐོར་དང་དབུ་མའི་སྐོར་དང་གྲུབ་མཐའི་སྐོར་དང་དེ་འདྲ་མང་པོ་ཅིག་ང་ལྟ་མྱོང་། ཕན་ཐོགས་པོ་ཞེ་པོ་བྱུང་། སེམས་བསྐྱེད་ཉམས་ལེན་བྱ་རྒྱུ་དེར་ཡང་ཡང་བསམ་བློ་བཏང་ནས་རྒྱུན་བསྲིང་བ་བྱ་རྒྱུ་དེ་གལ་ཆེ་ཡིན་པའི་ལམ་སྟོན་གནང་གསལ། བླ་མའི་ངོས་ནས་ཆ་བཞག་ན་ཕལ་ཆེར་ང་ལོ་12་13་དེ་བར་ནས་ངས་སྟོང་ཉིད་ཀྱི་ལྟ་བ་ལ་ཡ་ཞེས་དམིགས་བསལ་དོ་སྣང་རུ་བྱས་པ་རེད། ད་དངོས་གྲུབ་ཚོགས་གཉིས་བཀའ་དྲིན་དང་དངོས་གྲུབ་ཚོགས་གཉིས་ཀྱིས་བྱས་ནས་དེ་འོང་ཟེར་ནས་སྟོང་ཉིད་ཀྱི་ལྟ་བ་ལ་ཡ་དོ་སྣང་རུ་བྱས་དོ་སྣང་རུ་བྱས། ལོ་12་13་དེ་བར་ནས། དེ་དུས་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་དུས་ཙ་ནས་དོ་སྣང་བྱེད་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་ལབ་དུས་ད་དེ་ཚོ་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་དྲན་བསྡད་ཀྱི་ཡོད། དེ་ནས་ག་ལེ་ག་ལེ་རྒྱ་གར་སླེབས་ཚར་ནས་ཨེ་ནི་སྤྱོད་འཇུག་ཞུས། ཨེ་ནི་སྤྱོད་འཇུག་ཏུ་བསམ་བློ་བཏང་བྱེད་ཀྱི་དུས་ག་ལེ་ག་ལེ་ལ་ཡ་བདག་པས་གཞན་གཅེས་པའི་བློ་ཟེར་མཁན་དེ་དཔེ་སེམས་ནང་ལ་དཔེ་བདེ་པོ་ཞེ་པོ་ཅིག་སླེབས་བསྡད་མཁན་ཅིག་ཆགས་ཤག། ད་ཆ་ལོ་ཕལ་ཆེར་50་ཕྱིན་པ་རེད། གཞི་རྩའི་ད་ལན་ཉིན་གྲངས་གསུམ་གྱི་ཆོས་འབྲེལ་འདིའི་ཆེད་ཕྱི་ནང་རྒྱལ་ཁབ་70ར་ཉེ་བའི་མང་ཚོགས་ནས་ཆོས་ཞུར་བཅར་ཡོད་སྟབས། བོད་ཀྱི་དཔེ་མཛོད་ཁང་དུ་བོད་ཡིག་དང་བོད་སྐད་ནང་ཆོས་བཅས་པ་སློབ་གཉེར་གནང་ནས་ལོ་ངོ་5་ཙམ་ཕྱིན་པའི་སོག་པོའི་ཨ་ཅག་ལགས་ཤིག་གིས་དེ་རིང་གི་ཆོས་འབྲེལ་དང་འབྲེལ་ནས་ཐུགས་ཚོར་འདི་ལྟར་བྱུང་སྐོར་བོད་སྐད་ནང་གསུངས་གསལ། ངའི་མིང་ལ་སི་ཝེ་ཏ་ལ་ན་ཟེར་གྱི་ཡོད། ད་ལྟ་དེ་གསུང་ཆོས་ཞུ་ངས་དཔེ་དགའ་བོ་བྱུང་། གོང་ས་མཆོག་ལ་ཏཱ་ལའི་བླ་མ་ལ་འདི་དཔེ་བཀའ་དྲིན་ཆེ་ཞུ་གི་ཡོད། ཚེ་རིང་ནད་མེད་ཞུ་གི་ཡོད། གཞན་ཡང་རྒྱ་གར་མུམ་བྷའི་གྲོང་ཁྱེར་ནས་ཡིན་པའི་སེམས་ཁམས་སྨན་པ་ནུ་ཏན་ལུ་ཧི་ཡ་ལགས་ཀྱིས། When I found out that His Holiness was teaching, I immediately put that on my agenda and here ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་གནང་གི་ཡོད་སྐོར་ཤེས་མ་ཐག་དེར་ངེས་པར་དུ་བཅར་དགོས་ཀྱི་ཡོད་པའི་དགོངས་པ་བཞེས་ནས་ཕེབས་པ་ཞིག་ཡིན་སྐོར་གསུངས་སོང་ལ། Моңғолдан келгенде Иракан Дерсин Нөрсин Билигин Ченде གཞི་རྩའི་ད་ལན་གྱི་ཆོས་འབྲེལ་དེ་བཞིན་ཨུ་རུ་སུ་ཁོངས་གཏོགས་བོ་རི་ཡད་ནང་པའི་ཆོས་ཚོགས་དང་མོ་སི་ཀོར་རྟེན་གཞི་བྱས་པའི་བོད་ཀྱི་རིག་གཞུང་དང་དྲིལ་བསྒྲགས་བསྟི་གནས་ཁང་བོད་སྐྱབས་ཞེས་པའི་ཐེབས་རྩ་བཅས་ནས་གོ་སྒྲིག་གནང་བ་ཞིག་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་31པ་དེ་སྐོང་ཚོགས་གནང་ཡོད་པ་དང་། ཉི་མ་གཉིས་ཀྱི་ཚོགས་འདུ་འདི་ཡིས་རྒྱ་ནག་དང་མཉམ་དུ་ཨ་མི་རི་ཀ་དང་ཡུ་རོབ་གཙོས་པའི་རྒྱལ་ཁབ་གཞན་ཁག་གི་དབར་འབྲེལ་བ་དེ་དག་ལ་བསྐྱར་ཞིབ་གནང་བ་གཞིར་འཛིན་པའི་ཐོག་ནས་བོད་རྒྱའི་ཞི་བའི་གྲོས་མོལ་ཞིག་གནང་ཕྱོགས་ཀྱི་སྐོར་ལ་བཀའ་འཁྲོལ་གནང་རྒྱུ་ཡིན་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། དེ་རིང་དང་སང་ཉིན་རིང་ལ་ཡ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་31པ་དེ་ངའི་རྒྱབ་ལ་ཡོད་པའི་ཨེ་ཤི་ཡ་ཧེལ་ཐི་རི་སོར་ལ་འཚོགས་བཞིན་འདུག་དེའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་རྣམ་པ་དང་ད་ག་ནང་བཞིན་དམིགས་བསལ་མགྲོན་འབོད་པ་རྣམས་ལྷན་འཛོམས་གནང་བཞིན་འདུག་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་31པ་འདིའི་ཐོག་བཀའ་བསྡུར་གནང་རྒྱུའི་བརྗོད་གཞི་གཙོ་བོ་དག་གི་སྐོར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་སུ་བཀའ་འདྲི་ཞུ་སྐབས། ཡུ་རོབ་དང་ཨ་ནི་རྒྱ་ནག་བར་དུ་ལ་ཡ་ད་ཅིག་གི་འབྲེལ་བ་ག་འདྲ་ཡོད་རེད། ད་ག་ནང་བཞིན་གྱི་ཨ་རི་དང་ཨ་ནི་ཅིག་གི་རྒྱ་ནག་བར་དུ་འབྲེལ་བ་ག་འདྲ་ཡོད་རེད། ཨ་ནི་དེ་མིན་པའི་གི་ད་རྒྱལ་ཁབ་ད་མང་པོ་ཞིག་ཡོད་ར། དེ་དང་རྒྱ་ནག་བར་དུ་འབྲེལ་བ་ག་འདྲ་ཡོད་རེད། དེ་ཚང་མ་ཕྱོགས་བསྡོམས་བྱས་པའི་ཐོག་ནས་ད་ང་ཚོ་བོད་རྒྱ་ཞི་མོལ་ཡོང་ཐབས་ལ་ཡ་ད་ང་ཚོའི་ངོས་ནས་འབད་བརྩོན་ག་རེ་བྱེད་དགོས་རེད། རེ་བ་ཡོད་རེད་ཡོད་མ་རེད། གལ་སྲིད་རེ་བ་ཡོད་མེད་ན་ག་འདྲས་གནང་དགོས་རེད། དེ་འདྲའི་གི་ཐོག་ལ་ཡ་བཀའ་མོལ་གནང་ཡ་རེད་ཞུ་ཡ་ཡིན། སྤྱི་ལོ་2002ལོར་བསྐྱར་གསོ་བྱུང་བའི་བོད་རྒྱ་གཉིས་དབར་གྱི་གྲོས་མོལ་དེ་བཞིན་སྤྱི་ལོ་2010ནས་མཚམས་འཇོག་བྱུང་ཡོད་ཀྱང་ཕྱོགས་གཉིས་དབར་གྱི་འབྲེལ་བ་རྒྱུན་གནས་ཆེད་མུ་མཐུད་འབྲེལ་བ་གནང་བཞིན་ཡོད་སྐོར་གསུངས་ཀྱི་འདུག་ད་གལ་ཆེ་ཤོས་དེ་རེད་པ། དེ་འདྲ་ཞི་མོལ་ཟེར་མཁན་འདི་ག་རེ་ཟེར་ད་ཅིག་གི་གཞུང་འབྲེལ་གྱི་ཐོག་ནས་སྐུ་ཚབ་ཕེབས་པའི་ཐོག་ནས་ཡང་བཀའ་མོལ་མང་པོ་ཞིག་གནང་ཡ་དང་། ཡང་ཅིག་གི་གཞུང་འབྲེལ་གྱི་སྐུ་ཚབ་མེད་པའི་ཐོག་ནས་འབྲེལ་བ་མང་པོ་གནང་ཡ་མང་པོ་ཞིག་ཡོད་རེད། ད་འདི་འཛམ་གླིང་ནང་ལ་དེང་སང་རྒྱལ་སྤྱིའི་གི་འགྲོ་སྟངས་ཐོག་ནས་ཆ་བཞག་ནས། དེའི་ཕྱོགས་ནས་ད་ད་ལྟའི་ཆ་ལ་ཡང་ང་ཚོ་གཞུང་འབྲེལ་སྐུ་ཚབ་ཕར་ཚུར་ཕེབས་པའི་ཐོག་ནས་ཨ་ནི་རྒྱ་ནག་མཉམ་དུ་ཞི་མོལ་གནང་ཡག་གི་ཅིག་འབྲེལ་བ་འདི་ད་2010ལ་ཡ་ཆད་པ་རེད་བ། ཡིན་པས་ནས་རྒྱ་ནག་མཉམ་དུ་མུ་མཐུད་ནས་ད་གང་ཅི་ཞི་མོལ་ཡོང་ཐབས་ལ་ཡ་ད་གང་ཅི་འབྲེལ་བ་གནང་ཡག་རེད། ད་ག་ནང་བཞིན་གྱི་འབད་བརྩོན་གནང་ཡག་བྱེད་རོགས་དེ་མུ་མཐུད་ནས་གནང་བཞུགས་དགོས་རེད་ཞུ་ཡ་ཡིན། ད་ལན་གྱི་ལྷན་ཚོགས་འདིའི་སྐབས་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་གསུམ་ཕེབས་མི་འདུག་ལ། སྔ་ལོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དགོངས་པ་རྫོགས་ཡོད་སྟབས། ཚོགས་མི་གསར་པ་བསྐོ་གཞག་གནང་འཆར་ཡོད་མེད་བཀའ་འདྲི་ཞུས་སྐབས། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་རེད། རྒྱལ་བ་རིན་པོ་ཆེ་གི་རྒྱ་ནག་ལ་ཞི་མོལ་གྱི་སྐུ་ཚབ་རྒྱ་རི་རིན་པོ་ཆེ་ད་དགོངས་པ་རྫོགས་པ་རེད་བ། དེའི་ཐོག་ལ་ད་དེ་ག་རེ་ཟེར་བ་ང་ཚོ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ངོས་ནས་ཨ་ནི་ག་རེ་ཟེར་བ་མྱ་ངན་གུས་འདུད་ཞུ་ཡ་བྱས། ཨ་ནི་དེའི་ཐོག་ནས་ག་རེ་ཟེར་བ་ད་རིན་པོ་ཆེ་གིས་ད་བོད་རྒྱ་ཞི་མོལ་ཡོང་ཐབས་སྐོར་ཕྱག་ལས་མང་པོ་ཞིག་གནང་བསྡད་ཡོད་རེད་བ། དེ་དང་ཨ་ནི་དེའི་ཐོག་ལ་ཡ་ད་ལྟའི་ཆ་ལ་ཡ་རྒྱ་རི་རིན་པོ་ཆེ་དགོངས་པ་རྫོགས་པའི་གི་ཚབ་ལ་ཡ་དུ་དམིགས་བསལ་བསྐོ་གཞག་གནང་ཡ་གི་དགོངས་པ་ཡོད་མ་རེད་ཞུ་ཡ་ཡིན། བོད་རྒྱ་གཉིས་བར་གྱི་འབྲེལ་མོལ་དེ་བཞིན་དེ་སྔོན་རྒྱ་ནག་གཞུང་ལ་ཕུལ་བའི་བསམ་འཆར་ཡིག་ཆར་གཞི་བཞག་ཐོག་མུ་མཐུད་གནས་བཞིན་ཡོད་སྐོར་གསུངས་ཀྱི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་གིས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེ་ལ་བོད་དོན་རྒྱབ་སྐྱོར་གྱི་ཞུ་ཡིག་ཞིག་ཕུལ་བ་འདིའི་ནང་ལ། དེང་སྐབས་རྒྱ་ནག་གིས་བོད་ཀྱི་ཐོག་ལ་སྲིད་བྱུས་དམ་དྲག་ཇེ་ཆེར་དང་། བོད་མིའི་ཆོས་དད་རང་དབང་གི་ཐོག་ལ་ཐེ་བྱུས་བྱེད་ཕྱོགས་བཅས་ཀྱི་ཐོག་ལ་བློ་འཚབ་ཆེན་པོ་གནང་གི་ཡོད་པ་གསལ་སྟོན་གནང་སྟེ། ཨ་མི་རི་ཀའི་གཞུང་གིས་བོད་དོན་ཐོག་ལ་སྲིད་བྱུས་ལམ་སྟོན་གྱི་2002ཀྱི་བོད་དོན་སྲིད་བྱུས་ཁྲིམས་གཞི་དེ་དང་། 2018ཀྱི་བོད་ནང་ལ་འགྲོ་འོང་འདྲ་མཉམ་གྱི་ཁྲིམས་གཞི་དེ་དག་ལག་ལེན་བསྟར་དགོས་པའི་འབོད་སྐུལ་གནང་ཡོད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇེམ་སི་ཕི་མེག་གྷ་ཝན་དང་ཁྲིས་ཊོ་ཕར་ཨེཆ་སི་མིཐ་རྣམ་གཉིས་ནི་ཊོམ་ལན་ཏྲིས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་རྣམ་པ་གཉིས་ཡིན་པ་དང་། ཁོང་རྣམ་པ་གཉིས་དང་ལྷན་དུ་ཁྱོན་བསྡོམས་གྲོས་ཚོགས་འཐུས་མི་32ཀྱིས་མཚན་རྟགས་བསྐྱོན་ཏེ། ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེ་ཡོ་ལ་གྲོས་ཚོགས་ཀྱིས་གཏན་འབེབས་གནང་བའི་བོད་ཀྱི་ཁྲིམས་གཞི་ལག་བསྟར་གནང་དགོས་ཞེས་ཕྱག་བྲིས་བཏང་འདུག་ཕྱི་ཟླ་5པའི་ཚེས་7འཁོད་པའི་ཕྱག་བྲིས་ནང་ཨ་རིའི་ཕྱི་སྲིད་དྲུང་ཆེ་ཕོམ་ཕེ་ཡོ་ལ་གྲོས་ཚོགས་འཐུས་མི་རྣམས་ཀྱིས་རྒྱ་ནག་གི་དབང་སྒྱུར་འོག་ཏུ་ཡོད་པའི་བོད་མིའི་བདེ་དོན་ལ་བློ་འཚབ་གཏིང་ཟབ་ཡོད་པའི་སྒོ་ནས། ཨ་མི་རི་ཀའི་གཞུང་ལ་སྲིད་བྱུས་ལམ་སྟོན་གནང་ཆེད་གཏན་འབེབས་གནང་བ་2002ལོའི་བོད་མིའི་ཁྲིམས་གཞི་ཞེས་པ་དང་། 2018ལོར་གཏན་འབེབས་བྱས་པ་བོད་དུ་ཕར་འགྲོ་ཚུར་འོང་འདྲ་མཉམ་གྱི་ཁྲིམས་གཞི་ལག་བསྟར་གནང་དགོས་ཞེས་སྐུལ་མ་གནང་འདུག 2002ལོའི་བོད་མིའི་སྲིད་བྱུས་ཀྱི་ཁྲིམས་ལྟར་ན། སྐུ་ཞབས་ཊྲམཕ་འཛིན་སྐྱོང་གིས་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་ས་མིག་སྟོང་པ་ཡོད་པ་དེ་གང་མགྱོགས་བསྐོ་འཇོག་ཡོད་པའི་རེ་སྐུལ་ཞུས་པ་མ་ཟད། 2002ལོའི་བོད་མིའི་སྲིད་བྱུས་ཀྱི་ཁྲིམས་ནང་གསལ་བ་ལྟར། ཨ་རིའི་སྲིད་འཛིན་དང་ཕྱི་སྲིད་དྲུང་ཆེས་བོད་ཀྱི་གནད་དོན་ལ་གྲོས་མོལ་ལམ་ནས་གྲོས་མཐུན་འགྲིག་འཇགས་ཡོང་ཆེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་༧གོང་ས་ཏཱ་ལའི་བླ་མ་མཆོག་ཡང་ན་གང་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་བྱེད་རྒྱུར་སྐུལ་མ་གནང་རྒྱུར་འབོད་སྐུལ་གནང་འདུག་ད་དུང་2018ལོར་བོད་ནང་ཕར་འགྲོ་ཚུར་འོང་འདྲ་མཉམ་གྱི་ཁྲིམས་གཞི་གཏན་འབེབས་བྱས་ཏེ། ཨ་རི་དང་རྒྱ་ནག་གི་འབྲེལ་ལམ་དེ་ གཅིག་ལན་གཅིག་འཇལ་གྱི་རྩ་འཛིན་བྱས་ཡོད་པ་དེ་ལག་བསྟར་བྱས་པའི་སྐབས། རྒྱ་ནག་དང་རྒྱལ་སྤྱིའི་སྤྱི་ཚོགས་ལ་རྒྱ་ནག་གཞུང་གིས་བོད་མིར་དབྱེ་འབྱེད་བཏང་པའི་སྲིད་བྱུས་ལག་བསྟར་བྱེད་སྟངས་ལ་ངོས་ལེན་དང་བཟོད་སྒོམ་མེད་པ་བཟོ་ཐུབ་རྒྱུ་རེད་ཅེས་གསུངས་འདུག། ད་དུང་ཕྱི་ཟླ་5་པའི་ཚེས་9་ཉིན་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཇིམ་རིཤ་དང་བོབ་མེ་ནན་ཌེས་གཉིས་ཀྱིས་དབུས། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་མར་ཁོ་རུ་བིའོ་དང་ཊེཌ་ཁུ་རུ་ཛ། དམངས་གཙོ་ཚོགས་པའི་འཐུས་མི་དང་རང་ངོས་ནས་སྲིད་འཛིན་འོས་མིར་ཁྱབ་བསྒྲགས་བྱས་པ་སྐུ་ཞབས་ཁོ་རི་བྷུ་ཀར་སོགས་འཐུས་མི་11་གིས་ཨ་རིའི་ཕྱི་སྲིད་ལྷན་ཁང་གི་ཆོས་དད་རང་དབང་ཆེད་དུ་བསྐོ་གཞག་གནང་པའི་གཞུང་ཚབ་ཆེན་མོ་སེམ་བྷྲའུན་བེག་ལ་བོད་མིའི་ཆོས་དད་རང་དབང་ལ་ཐུག་པའི་༧གོང་ས་ཏཱ་ལའི་བླ་མ་མཆོག་གི་མ་འོངས་པའི་ཡང་སྲིད་གནད་དོན་སྐོར་གཙོ་བོ་སྐུལ་མ་གནང་དོན་ལྟར་ན། ༧གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་15་པའི་ཡང་སྲིད་ངོས་འཛིན་བྱེད་རྒྱུ་དེ་ཆོས་ཕྱོགས་ཀྱི་འགྲོ་སྟངས་དང་བསྟུན་དགོས་པ་ལས་རྒྱ་ནག་གཞུང་ངམ་གཞུང་སུ་འདྲ་ཞིག་གིས་ཐེ་བྱུས་མི་ཡོང་རྒྱུར་ཨ་རིའི་གཞུང་གིས་རྒྱལ་སྤྱིའི་སྤྱི་ཚོགས་དང་མཉམ་འབྲེལ་བྱེད་རྒྱུ་དང་སྣེ་ཁྲིད་བྱེད་དགོས་ཞེས་སྐུལ་མ་གནང་འདུག། འདི་ག་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གྲོས་ཚོགས་གོང་འོག་གི་འཐུས་མི་རྣམ་པས་ཉེ་དུས་སྐུ་ཞབས་ཊྲམཕ་འཛིན་སྐྱོང་ལ་ཕྱག་བྲིས་བཏང་སྟེ། བོད་ཀྱི་གནད་དོན་ལ་རྒྱབ་སྐྱོར་གྱི་རྣམ་པ་བསྟན་པར་དགའ་བསུ་ཞུས་འདུག། ཨ་མི་རི་ཀ་དང་ཨི་རན་གྱི་དབར་ལ་འཁོན་འཛིན་ཛ་དྲག་ཏུ་འགྲོ་བཞིན་པའི་སྐབས་འདི་ལ། ཡུ་རོབ་ཡུལ་ཁག་ཚོས་ཨ་མི་རི་ཀ་དང་ཨི་རན་ཕྱོགས་གཉིས་ཀས་གནས་སྟངས་ཇེ་སྡུག་ཏུ་མི་འགྲོ་བའི་ཆེད་དུ་བཟོད་བསྲན་བྱེད་རྒྱུར་འབོད་སྐུལ་ཤུགས་ཆེ་གནང་གི་ཡོད་པ་དང་། ད་ག་ནང་བཞིན་ཡུ་རོབ་ཀྱི་མནའ་མཐུན་གྱིས་2015་ལོ་ལ་ཨི་རན་དང་མཉམ་དུ་རྡུལ་ཕྲན་མཚོན་ཆའི་ཐོག་ལ་གྲོས་མཐུན་ཞིག་བཞག་པ་དེ་སླར་གསོ་བྱེད་རྒྱུར་འབད་བརྩོན་ཤུགས་ཆེ་བྱེད་བཞིན་པ་དང་དུས་མཉམ་དུ། ཨ་མི་རི་ཀ་དང་ཨི་རན་གྱི་དབར་ལ་འཁོན་འཛིན་ཇེ་སྡུག་ཏུ་ཕྱིན་པ་ཡིན་ན། མངའ་ཁུལ་ཡོངས་རྫོགས་ཀྱི་བདེ་འཇགས་ཐོག་ལ་ཤུགས་རྐྱེན་ཚབས་ཆེན་ཡོང་གི་སྲིད་པའི་བློ་འཚབ་གནང་གི་ཡོད་པ་རེད། ཉེ་ཆར་ཟླ་བ་སྔོན་མ་མེ་ཌི་ཊེ་རེ་ནི་ཡན་རྒྱ་མཚོའི་ནང་ལ་ཨ་མི་རི་ཀའི་USS Abraham Lincoln མཚོ་དམག་གྲུ་གཟིངས་ཀྱི་སྟེང་ནས་དཀྱིལ་ཤར་མངའ་ཁུལ་གྱི་ཕྱོགས་སུ་འཐབ་འཛིང་གནམ་གྲུ་ཁག་ཅིག་འཕུར་གཏོང་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊྲམཕ་གྱིས་ཨ་མི་རི་ཀའི་དཔུང་དམག་གི་ཐོག་ལ་ཨི་རན་གྱི་ཕྱོགས་ནས་ཉེན་ཁ་ཡོད་ཚུལ་གསུངས་པ་དེར་གདོང་ལེན་བྱེད་རྒྱུར་དམིགས་ཏེ། ཨ་མི་རི་ཀས་ཀ་ཏར་ཡུལ་གྱི་ནང་ལ་ཨ་མི་རི་ཀའི་དམག་སྒར་འདིའི་ནང་ལ་འཐབ་འཛིང་གནམ་གྲུ་འདྲེན་གཏོང་གི་མཚོ་དམག་གྲུ་གཟིངས་དང་མཉམ་དུ། B-52འབར་མདེལ་གཏོར་བྱེད་ཀྱི་གནམ་གྲུ་ཁག་ཅིག་ཀྱང་བཏང་ཟིན་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་སྐུ་ཞབས་ཇེག་ཝེ་ཊི་ལན་གྱིས་བརྗོད་དོན། The question comes, how is Iran going to push back? How གནད་དོན་གཙོ་བོ་དེ་ནི་ཨི་རན་གྱིས་ཕྱིར་འཐེན་བྱེད་མིན་དེ་རེད། ང་ཚོས་གནོན་ཤུགས་སྤྲོད་བཞིན་པ་འདི་ལ་བརྡ་ལན་མ་ནོར་བ་ཞིག་མ་བྱས་པ་ཡིན་ན། གློ་བུར་གྱི་འཁོན་འཁྲུག་ཉེན་ཁ་ཆེན་པོ་ཡོད་རེད། དེར་བརྟེན་ཡུ་རོབ་ཡུལ་ཁག་མནའ་མཐུན་གྱིས་དེ་འདྲའི་ཉེན་ཁ་ཆེན་པོ་ཞིག་ཡོད་པར་ངོས་འཛིན་བྱེད་བཞིན་དུ། རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེ་ལ་དགོངས་ཚུལ་འདི་དག་སྙན་སེང་ཞུས་ཡོད་པ་རེད། ཡུ་རོབ་ཡུལ་ཁག་མནའ་མཐུན་གྱི་ཕྱི་སྲིད་གཙོ་འཛིན་ལྕམ་ཧྥེ་ཌེ་རི་ཀ་མོ་གྷེ་རི་ནི་གིས་བརྗོད་དོན། Are living in a crucial, delicate moment. ང་ཚོ་ཚང་མ་དུས་ཚོད་གཉན་འཕྲང་ཅན་ཞིག་གི་ནང་ལ་ཡོད་པའི་དབང་གིས། འོས་འཚམ་གྱི་ལངས་ཕྱོགས་དང་འགན་འཁུར་ལྡན་པའི་བྱེད་ཕྱོགས་ཤིག་དམ་འཛིན་མ་བྱས་པ་ཡིན་ན། དྲག་ཤུགས་ཀྱི་ཕྱོགས་སུ་གནས་སྟངས་ཇེ་སྡུག་ཏུ་མི་འགྲོ་བར་ང་ཚོས་དོགས་ཟོན་གང་ཐུབ་བྱེད་དགོས་ཀྱི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊྲམཕ་སྲིད་གཞུང་གིས་ཨི་རན་དང་མཉམ་དུ་2015་ལོའི་རྒྱལ་སྤྱིའི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདི་ནས་ཕྱིར་འཐེན་གནང་ཡོད་པ་རེད། What we've seen over the last week is the US སྲིད་དོན་དཔྱད་ཞིབ་པ་སྐུ་ཞབས་ཇེག་ཝེ་ཊི་ལན་གྱིས་བརྗོད་དོན་དུ། ད་ལྟ་བར་དུ་ཡུ་རོབ་ཡུལ་ཁག་མནའ་མཐུན་གྱིས་ཨི་རན་ལ་གྲོས་མཐུན་དེ་ལ་མུ་མཐུད་ནས་བརྩི་སྲུང་བྱེད་རྒྱུར་རེ་སྐུལ་གནང་བཞིན་པ་དང་དུས་མཉམ་དུ། སྲིད་འཛིན་ཊྲམཕ་སྲིད་གཞུང་གི་ལས་དུས་དེ་རྫོགས་རྒྱུར་ངང་སྒུག་གནང་བཞིན་པ་རེད། དེའི་བར་ན་ཨ་མི་རི་ཀས་ཨི་རན་གྱི་ཐོག་ལ་དཔལ་འབྱོར་གྱི་དམ་དྲག་ཤུགས་ཆེ་རུ་གཏོང་བཞིན་པའི་འོག་ལ། ཉེ་ཆར་ཟླ་བ་འདིའི་ནང་ལ་རྒྱུན་དུ་ཨི་རན་ནས་རྡོ་སྣུམ་ནང་འདྲེན་བྱེད་མཁན་རྒྱལ་ཁབ་གཙོ་བོའི་གྲས་རྒྱ་གར་གྱིས་ཨི་རན་ནས་རྡོ་སྣུམ་ཉོ་རྒྱུ་མཚམས་འཇོག་བྱས་ཡོད་པ་རེད། ཨི་རན་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཇཱ་ཝེད་ཛ་རིབ་ཀྱིས་རྒྱ་གར་གྱི་ནང་ལ་གཟིགས་སྐོར་འདིའི་སྐབས་སུ་ཨ་མི་རི་ཀ་ལ་ཉེན་བརྡ་འདི་འདྲ་ཞིག་བཏང་ཡོད་པ་རེད། Unfortunately, the United States has been escalating the situation. སྟབས་མི་ལེགས་པ་ཞིག་ལ་ཨ་མི་རི་ཀས་དགོས་དོན་མེད་པར་གནས་སྟངས་ཛ་དྲག་ཏུ་གཏོང་གི་ཡོད་རེད། ང་ཚོས་དེ་སྲུང་བྱེད་འདོད་མེད་ཀྱང་དུས་རྟག་ཏུ་རང་ཉིད་སྲུང་སྐྱོབ་བྱེད་ཀྱི་ཡོད། སྲིད་དོན་དཔྱད་ཞིབ་པ་སྐུ་ཞབས་ཇེག་ཝེ་ཊི་ལན་གྱིས་ཨི་རན་དང་མཉམ་དུ་འཐབ་འཁྲུག་ཞིག་བྱུང་ཚེ་མངའ་ཁུལ་ཡོངས་ཀྱི་ནང་ལ་རྒྱ་ཁྱབ་འགྲོ་སྲིད་པའི་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད། དེར་བརྟེན་ཨ་མི་རི་ཀས་ཨི་རན་དང་མཉམ་དུ་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདི་ནས་ཕྱིར་འཐེན་བྱེད་རྒྱུའི་དགོས་འདུན་བཏོན་བཞིན་པ་དང་། ཕྱོགས་གཞན་དེར་ཨི་རན་གྱིས་ཨ་མི་རི་ཀས་ཕྱིར་འཐེན་བྱས་པ་ཡིན་ན་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་གཞི་དེ་དག་བསྐྱར་གསོ་བྱེད་རྒྱུའི་སྡིགས་སྐུལ་བྱེད་བཞིན་པའི་གནས་སྟངས་འདིའི་དཀྱིལ་དུ་ཚུད་པའི་ཡུ་རོབ་ཡུལ་ཁག་མནའ་མཐུན་གྱིས་ཨ་མི་རི་ཀ་དང་ཨི་རན་གྱི་དབར་ལ་འཁོན་འཛིན་ཇེ་སྡུག་ཏུ་ཕྱིན་པ་ཡིན་ན། དཀྱིལ་ཤར་མངའ་ཁུལ་ཡོངས་ཀྱི་ནང་ལ་དམག་འཁྲུག་ཞིག་ཡོང་སྲིད་པའི་ཉེན་ཁ་དེར་སྔོན་འགོག་བྱེད་རྒྱུར་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་པ་རེད། ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊྲམཕ་གྱིས་ཨ་མི་རི་ཀས་རྒྱ་ནག་གི་ཐོག་ལ་ཚོང་ཟོག་གི་ཐོག་ལ་སྒོ་ཁྲལ་བཀོད་འདོམས་གནང་བ་འདི་ཡིས་ཨ་མི་རི་ཀའི་དཔལ་འབྱོར་གྱི་དངུལ་མཛོད་ཀྱི་ནང་ལ་ཨ་སྒོར་ཐེར་འབུམ་མང་པོའི་ཡོང་འབབ་ཀྱི་ཁེ་ཕན་ཡོང་གི་ཡོད་རེད་ཅེས་དང་། རྒྱ་ནག་གིས་ཨ་མི་རི་ཀ་ལ་ཡ་ལན་གྱི་སྒོ་ཁྲལ་བཀོད་འདོམས་བྱས་པ་འདི་ཡིས་ཨ་མི་རི་ཀའི་དཔལ་འབྱོར་གྱི་ཐོག་ལ་ཤུགས་རྐྱེན་བྱེད་ཐུབ་ཀྱི་མ་རེད་ཅེས་གསུངས་ཡོད་ཀྱང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་དང་དཔལ་འབྱོར་ཉམས་ཞིབ་པ་མང་ཆེ་བས་འཛམ་གླིང་གི་དཔལ་འབྱོར་སྟོབས་ཆེན་རྒྱལ་ཁབ་འདི་གཉིས་ཀྱི་དབར་ལ་ཚོང་དོན་འཐབ་རྩོད་དེ་གང་མྱུར་ཐག་གཅོད་ཡོང་རྒྱུར་རེ་འདུན་གནང་གི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཉེ་ཆར་གཟའ་པ་སངས་ཀྱི་ཉིན་མོ་རྒྱ་ནག་ནས་ནང་འདྲེན་ཚོང་ཟོག་ཨ་སྒོར་ཐེར་འབུམ་200་ལྷག་ཙམ་གནས་པའི་ཐོག་ལ་སྒོ་ཁྲལ་འཕར་མ་25%་བར་དུ་བཀོད་འདོམས་གནང་རྒྱུ་གསལ་བསྒྲགས་གནང་བའི་རྗེས་སུ། རྒྱ་ནག་གིས་ཀྱང་ཕྱི་ཟླ་6་པའི་ཚེས་1་ནས་འགོ་འཛུགས་ཀྱིས་ཨ་མི་རི་ཀའི་ཚོང་ཟོག་5000་ལྷག་ཙམ་གྱི་ཐོག་ལ་སྒོ་ཁྲལ་25%་བར་དུ་བཀོད་འདོམས་བྱེད་རྒྱུ་གསལ་བསྒྲགས་བྱས་པའི་ཁོངས་སུ། བཟའ་བཅའི་རིགས་ཤ་དང་སྔོ་ཚལ། ཤིང་ཏོག་གི་ཉིང་ཁུ་དང་བཟའ་སྣུམ་དང་འཐུང་བྱ་སོགས་ཟས་རིགས་སྣ་ཚོགས་ཤིག་ཡོད་པར་བརྟེན། ཨ་མི་རི་ཀའི་ཞིང་པ་ཚོས་བློ་འཚབ་གནང་དགོས་རྐྱེན་ཞིག་ཆགས་ཡོད་པ་རེད། འོན་ཀྱང་སྲིད་འཛིན་ཊམ་གྱིས་རྒྱ་ནག་ནས་ནང་འདྲེན་བྱས་པའི་ཚོང་ཟོག་གི་ཐོག་ལ་ཨ་མི་རི་ཀས་སྒོ་ཁྲལ་བཀོད་འདོམས་བྱེད་ཀྱི་ཡོད་པ་འདི་དག་བརྒྱུད་ནས་ཨ་མི་རི་ཀའི་ཞིང་པ་ཚོ་ལ་གུན་གསབ་ཀྱི་ཁེ་ཕན་ཡོང་གི་རེད་ཅེས་གསུང་གི་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་གསུངས་དོན། We're gonna take the highest year. རྒྱ་ནག་གིས་ཨ་མི་རི་ཀའི་ཞིང་པ་ཚོ་ནས་ཨ་སྒོར་ཐེར་འབུམ་15་ལྷག་ཙམ་གནས་པའི་ཚོང་ཟོག་ཉོ་སྒྲུབ་བྱ་རྒྱུ་ཡིན་པ་འདི་དག་བརྒྱུད་ནས་ཨ་མི་རི་ཀའི་ཞིང་པ་ཚོ་ལ་ཁེ་ཕན་ཆེན་པོ་ཡོང་གི་རེད། ང་ཚོར་རྒྱ་ནག་ནས་ཨ་སྒོར་ཐེར་འབུམ་མང་པོའི་ཁེ་ཚོང་གི་ཡོང་འབབ་ཡོང་གི་ཡོད་རེད། Able to sell for less and they'll make the same kind of money until such time as it's all straightened out. སྲིད་འཛིན་ཊམ་གྱིས་རྒྱ་ནག་གིས་ཕྱིར་ཚོང་འབོར་ཆེན་བྱེད་ཀྱི་ཡོད་པར་བརྟེན། ཨ་མི་རི་ཀ་དང་མཉམ་དུ་དཔྱ་ཁྲལ་དང་སྒོ་ཁྲལ་གྱི་འཐབ་རྩོད་འདིའི་ནང་ལ་རྒྱ་ནག་གི་ཐོག་ལ་གྱོང་གུན་ཆེ་བ་ཡོང་གི་རེད་ཅེས་གསུང་གི་ཡོད་ཀྱང་། རྒྱ་ནག་གི་ཉམས་ཞིབ་པ་འགའ་ཞིག་གིས་ཕུགས་རྒྱང་རིང་པོར་སྒོ་ཁྲལ་དེ་དག་གིས་ཨ་མི་རི་ཀ་ལ་གནོད་སྐྱོན་ཆེ་བ་ཡོང་གི་རེད་ཅེས་བརྗོད་ཀྱི་ཡོད་པ་རེད། རྒྱ་ནག་གི་སྤྱི་ཚོགས་ཚན་རིག་སློབ་གཉེར་ཁང་གི་ཉམས་ཞིབ་པ་ཀའོ་ལིང་ཀྱུན་གྱིས་གསུངས་དོན། 在短期之内，这个关税 ད་ལྟ་གནས་སྐབས་ཀྱི་རིང་ལ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀའི་ཐོག་ལ་སྒོ་ཁྲལ་འདི་དག་གི་ཤུགས་རྐྱེན་འདྲ་མཉམ་ཡོང་གི་རེད། འོན་ཀྱང་ཟླ་བ་3་ནས་6་ཙམ་གྱི་རྗེས་སུ་ཨ་མི་རི་ཀའི་སྲིད་ཚོང་པ་དང་འཛད་སྤྱོད་མི་མང་ཚོས་ཚོང་ཟོག་གི་རིན་གོང་མཐོ་བ་སྤྲོད་དགོས་ཆགས་ཀྱི་རེད་ཅེས་བརྗོད་པ་རེད། ཨ་མི་རི་ཀའི་ཚོང་ལས་ཉམས་ཞིབ་པ་འགའ་ཞིག་གིས་ཚོད་དཔག་བྱས་ན། སྲིད་འཛིན་ཊམ་གྱིས་རྒྱ་ནག་གི་ཚོང་ཟོག་གི་ཐོག་ལ་སྒོ་ཁྲལ་དེ་དག་གི་རྐྱེན་གྱིས་ཨ་མི་རི་ཀའི་མི་མང་ཚོས་འཛད་སྤྱོད་དངོས་ཟོག་གི་ཐོག་ལ་ལོ་རེར་ཨ་སྒོར་700་ལྷག་ཙམ་གྱི་འགྲོ་སོང་འཕར་མ་གཏོང་དགོས་ཆགས་སྲིད་པ་རེད། President is playing a negotiating battle with the Chinese. ཨ་མི་རི་ཀའི་གྲོས་ཚོགས་འཐུས་མི་རེན་ཌི་པོལ་སོགས་ཀྱིས་སྲིད་འཛིན་ཊམ་གྱིས་རྒྱ་ནག་དང་མཉམ་དུ་ཚོང་དོན་དམག་འཁྲུག་སམ་འཐབ་རྩོད་འདི་ད་ཆ་ཕྱིར་འཐེན་བྱ་ཐབས་དཀའ་བར་གྱུར་ཡོད་པར་བརྟེན། ཚོང་དོན་འཐབ་རྩོད་དེ་ཇི་ཙམ་འགོར་འགྱངས་བྱུང་ཀྱང་དེ་ཙམ་གྱིས་ཨ་མི་རི་ཀའི་དཔལ་འབྱོར་འཕེལ་རྒྱས་ཀྱི་ཐོག་ལ་གནོད་སྐྱོན་བྱེད་སྲིད་པའི་བློ་འཚབ་གནང་གི་ཡོད་པ་རེད། Into a recession because of it. འོན་ཀྱང་སྲིད་འཛིན་ཊམ་གྱིས་ཨ་མི་རི་ཀའི་མི་མང་ཚོས་རྒྱལ་ནང་དུ་ཐོན་སྐྱེད་བྱས་པའི་ཚོང་ཟོག་ཉོ་རྒྱུ་དང་། དེ་བཞིན་སྒོ་ཁྲལ་མེད་པའི་རྒྱལ་ཁབ་ཁག་ནས་ཚོང་ཟོག་ཉོ་སྒྲུབ་བྱས་པ་ཡིན་ན། རྒྱ་ནག་གི་སྒོ་ཁྲལ་འདི་དག་གི་གནོད་སྐྱོན་ཡོང་གི་མ་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱི་དཔལ་འབྱོར་སློབ་སྟོན་པ་ལེ་རི་ཁུར་ལོ་གིས་ཀྱང་། རྒྱ་ནག་ནས་ཚོང་ཟོག་ནང་འདྲེན་བྱེད་མཁན་ཨ་མི་རི་ཀའི་ཚོང་པ་ཚོས་རྒྱ་ནག་གི་ཚོང་ཟོག་གི་ཐོག་ལ་སྒོ་ཁྲལ་འདི་དག་སྤྲོད་དགོས་ཆགས་རྒྱུ་ཡིན་པ་ངོས་ལེན་གནང་བཞིན་པར་བརྟེན། ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་ཚོས་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཚོང་དོན་དམག་འཐབ་དེ་གང་མྱུར་ཐག་གཅོད་ཡོང་རྒྱུར་རེ་འདུན་ཆེན་པོ་གནང་གི་ཡོད་པ་རེད། དེའི་བར་ན་སྲིད་འཛིན་ཊམ་གྱིས་རྒྱ་ནག་གི་ཚོང་ཟོག་ཨ་སྒོར་ཐེར་འབུམ་350་ལྷག་ཙམ་གནས་པའི་ཐོག་ལ་ད་དུང་སྒོ་ཁྲལ་འཕར་མ་25%་བཀོད་འདོམས་བྱེད་རྒྱུའི་གསལ་བསྒྲགས་གནང་བ་དང་ཆབས་ཅིག་རིང་མིན་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཁའི་ནང་ལ་G20་ཞེས་འབོད་པའི་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་20་ཐམ་པའི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་སྐབས་སུ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཉམ་དུ་ཚོང་དོན་དཀའ་རྙོག་འདིའི་སྐོར་ལ་བཀའ་འཁྲོལ་གནང་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ཁ་བའི་མི་སྣ་བཅས་ཀྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པ་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།